ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་3པའི་ཚེས་5རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་རྒྱལ་གྱི་མི་སྣ་600ལྷག་ལ་མཇལ་ཁ་བསྩལ་ནས་གསུང་བཤད་གནང་སྟེ། འགྲོ་བ་མིའི་མ་འོངས་པར་རེ་བ་བཟང་པོ་ཡོད་པ་ང་ཡིད་ཆེས་ཡོད་ཅེས་གསུངས་འདུག། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་གི་མདུན་ཐང་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱིའི་རྒྱལ་ཁབ་50ལྷག་ནས་ཡོང་བའི་མི་སྣ་600ལྷག་ལ་མཇལ་ཁ་བསྩལ་ནས་གསུང་བཤད་གནང་སྟེ། གོང་ས་མཆོག་གིས་ཐོག་མར་ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་གི་དང་པོ་སྟེ། གོ་ལ་འདིའི་སྟེང་གི་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་རྣམས་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་གོང་འཕེལ་གཏོང་བ་དེ་ཡིན་ཅེས་གསུངས་པ་དང་། ང་ཚོ་ཚང་མ་ཕྱི་ལུས་ཀྱི་ཆ་ནས་གཅིག་མཚུངས་རེད་ལ། ནང་སེམས་ཀྱི་ཆ་ནས་ཀྱང་གཅིག་མཚུངས་རེད་ཅེས་གསུང་བཤད་གནང་བར་མ་ཟད། ང་ཚོའི་རྒྱལ་ཁབ་དང་མི་རིགས་ཆོས་ལུགས་ཀྱི་སྟེང་ལ་སེམས་ཁུར་བྱེད་པ་དེ་ནི་གོ་མི་ཆོད་པའི་བསམ་བློ་རྙིང་བ་རེད་ཅེས་གསུང་བཤད་གནང་འདུག། ཡང་གོང་ས་མཆོག་གིས་མཇལ་བཅར་བ་རྣམས་ཀྱི་དྲི་བར་ལན་འདེབས་གནང་ཞིང་། མཐར་གོང་ས་མཆོག་གིས་རྒྱལ་ཁབ་རང་རང་གི་གནད་དོན་བྱེ་བྲག་པ་དེ་ཚོ་ཁྱེད་རྣམས་ཀྱིས་ཤེས་སྟབས། ཁྱེད་རྣམས་ཀྱིས་རང་ངོས་ནས་གྲོས་མོལ་བརྒྱུད་དེ་ཞི་བའི་སྒོ་ནས་ཐག་གཅོད་བྱ་དགོས་པ་རེད་ཅེས་གསུང་བཤད་གནང་འདུག། I think separate problem, you should think more seriously and then discuss. བོད་ནང་གི་གནས་ཚུལ་ཞིག་ལ། མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་དུ་གྲྭ་བ་མང་པོ་བཙན་གྱིས་དགོན་པའི་ནང་ནས་སྡོད་དུ་མ་བཅུག་པར་སློབ་གྲྭར་ཁྲིད་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། མཚོ་ལྷོ་ཁུལ་ཁོངས་ཀྱི་མང་རྫོང་དང་བྲག་དཀར་རྫོང་སོགས་ཀྱི་ནང་དུ་ཡོད་པའི་ཨ་ཚོགས་དགོན་པ་སོགས་ཁུལ་དེའི་དགོན་པ་ཁག་གི་ནང་དུ་ཡོད་པའི་གྲྭ་བ་རྣམས་ཀྱི་ནང་ནས་ལོ་18མ་ལོན་པའི་གྲྭ་བ་ཚང་མ་རྒྱ་ནག་གཞུང་གིས་སློབ་གྲྭར་འགྲོ་དགོས་པའི་བཀའ་བཏང་སྟེ། བཙན་གྱིས་སློབ་གྲྭར་ཁྲིད་ཡོད་པ་དང་། དེ་རིང་ཐོ་འགོད་བྱེད་པའི་ཉི་མ་ཡིན་སྟབས། གྲྭ་བ་མང་པོ་གྲལ་བསྒྲིགས་ཏེ་ཐོ་འགོད་བྱེད་དུ་བཅུག་འདུག། དེའི་རྗེས་སུ་གྲྭ་བ་རྣམས་སློབ་གྲྭའི་སྤྱི་ཐབ་ནང་དུ་སློབ་མ་གཞན་དང་མཉམ་དུ་ཟ་མ་ཟ་རུ་བཅུག་འདུག། སྐབས་དེ་དུས་གྲྭ་བ་མང་པོས་གཟན་ཤུབས་བསྣམས་ཡོད་པ་མཐོང་རྒྱུ་ཡོད་ཀྱང་། དངོས་སུ་འཛིན་གྲྭ་འཚོགས་པའི་སྐབས་སུ་གྲྭ་ཆས་གྱོན་ཆོག་མིན་ཤེས་ཀྱི་མི་འདུག། མ་འོངས་པར་ཁོང་རྣམས་ལོ་18ལོན་ན་བསྐྱར་དུ་དགོན་པར་ཞུགས་ཆོག་མིན་དང་། ཁོང་ཚོའི་སློབ་གཞིའི་ནང་དུ་ཆོས་ཕྱོགས་ཀྱི་སློབ་ཚན་ཡོད་མེད་སོགས་མཚོན་པའི་སྲིད་བྱུས་ཅི་ཞིག་ཡོད་མེད་ཤེས་རྟོགས་ཐུབ་ཀྱི་མི་འདུག། ཐེངས་འདིའི་ཐོ་འགོད་འདིའི་ནང་དུ་གྲྭ་བ་ལོ་ཆུང་གཅིག་པོ་མ་ཡིན་པར་ལོ་18མ་ལོན་པའི་མི་སྐྱ་དཀྱུས་མ་ཁག་ཅིག་ཀྱང་ཚུད་ཡོད་པ་རེད། འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ལུགས་དད་མོས་དང་མི་རིགས་སྲིད་བྱུས་ཀྱི་ཐོབ་ཐང་རྩིས་མེད་བཏང་བའི་དངོས་ཡོད་གནས་ཚུལ་མངོན་དུ་གྱུར་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གི་གྲོས་མོལ་ཆེད་དུ་དེ་རིང་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་བྱང་ཀོ་རི་ཡ་ལ་འབྱོར་འདུག། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པའི་ཁོངས་སུ་ལྷོ་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱི་འགན་འཛིན་དང་རྒྱལ་སྲུང་སློབ་སྟོན་པ་ཡོད་པ་དང་། དེ་མིན་གྱི་སྐུ་ཚབ་འཐུས་མི་རྣམས་ལྷོ་ཀོ་རི་ཡའི་དམག་གི་གནམ་ཐང་ཞིག་ནས་གནམ་གྲུར་བསྡད་དེ་བྱང་ཀོ་རི་ཡ་ལ་སོང་འདུག། འདི་ནི་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇང་ཨུན་གྱིས་སྲིད་དབང་བཟུང་ནས་ལོ་6ཕྱིན་པའི་ནང་ལ་ལྷོ་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཐེངས་དང་པོར་བྱང་ཀོ་རི་ཡར་འབྱོར་ཡོད་པ་རེད། ཐེངས་འདིར་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་རྣམས་ཀྱིས་ཉིན་གཉིས་ཀྱི་རིང་ལ་བྱང་ཀོ་རི་ཡའི་སྐུ་ཚབ་དང་མཉམ་དུ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་ལམ་མ་ཟད། ཨ་རིའི་འབྲེལ་ལམ་ལ་ཡང་གྲོས་བསྡུར་བྱ་འཆར་ཡོད་པ་རེད། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇང་ཨུན་གྱི་ནུ་མོ་ཁེམ་ཡོ་ཅུང་གིས་རང་གི་གཅུང་པོའི་ཚབ་བྱས་ནས་ལྷོ་ཀོ་རི་ཡའི་སྲིད་འཛིན་བྱང་ཀོ་རི་ཡ་ལ་ཉེ་ཆར་གདན་འདྲེན་ཞུས་ཡོད་ཅིང་། དེ་རིང་གནས་ཚུལ་ཧ་གོ་བ་ལྟར་ན། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཁོ་རང་བྱང་ཀོ་རི་ཡ་ལ་འགྲོ་འདོད་ཡོད། ཡིན་ན་ཡང་བྱང་ཀོ་རི་ཡས་ཨ་རི་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་དགོས་པའི་ཆ་རྐྱེན་བཏོན་འདུག། སྐུ་ཚབ་ཚོགས་པ་འདིས་གྲོས་མོལ་བྱས་ཚར་བའི་རྗེས་སུ་ཨ་རི་ལ་སྙན་སེང་ཞུ་བར་འགྲོ་སྲིད་པ་དབྱེ་ཞིབ་པས་ཚོད་དཔག་བྱེད་བཞིན་པ་རེད། ཡང་ཨ་རིའི་ངོས་ནས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བློས་མ་བཏང་བར་དུ་གྲོས་མོལ་བྱ་རྒྱུ་མིན་ཅེས་བཤད་འདུག། སི་རི་ཡའི་གཞུང་དམག་གིས་རང་གི་མི་སེར་སྟེང་དུ་མཁའ་ཐོག་ནས་གཏོར་རྒོལ་བྱས་ཏེ་མི་600ལྷག་རྐྱེན་ལམ་དུ་བཏང་ཡོད་པ་དེ་ལ་ཨ་རི་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་གིས་སྐྱོན་བརྗོད་དྲག་པོ་བྱས་འདུག། ཡིན་ན་ཡང་སི་རི་ཡའི་གཞུང་གིས་ད་དུང་ཕར་རྒོལ་བྱ་བཞིན་པ་རེད། སི་རི་ཡའི་གཞུང་དམག་གིས་མཁའ་ཐོག་ནས་གནམ་གྲུས་གཏོར་རྒོལ་བྱེད་དོན་གཅིག་ནི། གུ་ཐ་ཟེར་བའི་ས་ཁུལ་དེ་ན་སི་རི་ཡའི་གྱེན་ལོག་པ་ཡོད་པར་ཁ་གཡར་ནས་ཕར་རྒོལ་བྱས་ཏེ། འདས་པའི་བདུན་ཕྲག་གཉིས་ཀྱི་ནང་ལ་ས་ཁུལ་དེའི་མི་སེར་དཀྱུས་མ་600ལྷག་བསད་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་དང་དབྱིན་ཇིའི་སྲིད་བློན་མེ་གཉིས་ཀྱིས་ཐེངས་འདིའི་འགན་འཁྲི་ཆ་ཚང་ར་ཤི་ཡ་དང་སི་རི་ཡའི་གཞུང་གཉིས་ཀྱིས་འཁུར་དགོས་པར་མོས་མཐུན་བྱུང་ཡོད་ཀྱང་། དབྱེན་འཁྲུག་གི་ནང་དུ་ལུས་པའི་མི་སེར་དཀྱུས་མ་རྣམས་བརྟེན་ས་ཆགས་ས་མེད་པར་གྱུར་ཡོད་པ་རེད། དེ་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འགོ་བརྩམས་ཡོད་པ་དང་། མ་འོངས་པའི་བདུན་ཕྲག་གཉིས་ཀྱི་རིང་ལ་རྒྱ་ནག་རྒྱལ་ཁབ་ཀྱི་གནད་དོན་མང་པོ་ཐག་གཅོད་བྱེད་དགོས་ཀྱང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་གྱི་དུས་ཡུན་ཚད་མེད་བཟོ་བའི་གྲོས་འཆར་དེ་ཐག་གཅོད་བྱ་དགོས་ཀྱིན་ཡོད་པ་རེད། སྲིད་བློན་ལི་ཁེ་ཆང་གིས་ཚོགས་འདུ་འགོ་འཛུགས་ཀྱི་གཏམ་བཤད་སྤེལ་ཞིང་། ཁོང་གིས་དཔལ་འབྱོར་གྱི་བརྒྱ་ཆ་6.5འཕར་རྒྱུའི་རེ་བ་ཡོད་ཅེས་གསལ་བསྒྲགས་སྤེལ་བ་དང་མཚུངས། རྒྱ་ནག་གི་རྒྱལ་སྲུང་འགྲོ་གྲོན་ལ་སྔར་ལོའི་འགྲོ་གྲོན་གྱི་བརྒྱ་ཆ་8སྤར་ནས་ད་ལོའི་འགྲོ་གྲོན་ལ་ཁྱོན་བསྡོམས་ཨ་སྒོར་ཐེར་འབུམ་175གཏོང་འཆར་ཡོད་པ་གསལ་བསྒྲགས་བྱས་འདུག། ཡང་སྲིད་བློན་གྱིས་ཐེ་ཝན་ལ་ཉེན་བརྡ་བཏང་ནས་ཐེ་ཝན་གྱི་ཁ་བྲལ་རིང་ལུགས་པ་རྣམས་ལ་ནམ་ཡང་བཟོད་སྒོམ་མེད་ཅེས་བཤད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།